नई सोच, नई उमंग और नई अरमानों के साथ मैं दोरजी जॉन के चैनल के ज़रिए मैं सभी को नव वर्ष की ढेर सारी शुभकामनाएं देना चाहता हूँ। Through Dorji John's YouTube channel, I would like to wish you all the friends around the world a very, very happy New Year 2024. And I wish you all have a wonderful and successful and prosperous life ahead. Thank you. सबैलाई नयाँ वर्षको धेरै धेरै शुभकामना छ। मेरो साथी दोर्जी Johns YouTube channel पनि सफलता होस्। རྒྱ་ར་ལུ་དེ་ལོ་གསར་གྱི་ཉིན་ལུ་རྒྱ་ར་ལུ་ངའི་ཁ་ཐུག་ལས་བཀྲ་ཤིས་བདེ་ལེགས་སྦོམ་ཨིན་ཟེར་ཞུ་དོ་ལགས། དེ་ལོ་གསར་གྱི་ཉིན་ལུ་ངའི་མི་ཚེ་རིང་འོང་ནི་དང་དེ་ལས་རྒྱ་ར་གི་རང་གི་རང་སོ་སོ་གི་བསམ་དོན་ཚུ་རྒྱ་ར་འགྲུབ་ནི་དེ་རེ་བ་དེ་སྨོན་ལམ་ངའི་ཁ་ཐུག་ལས་ཞུ་དོ་ཞུ་དོ་ལགས། བཀྲ་ཤིས་བདེ་ལེགས། ཕྱི་ལོ་2024་གི་ལོ་གསར་པའི་ཉིན་མོ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་ནི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ལོ་གསར་པ་གསར་རུ་ག་གང་པོ་ཞིག་འཚམས་བཀྲ་ཤིས་བདེ་ལེགས་ཉེ་ཞུ་ཡོད། ད་འཛམ་གླིང་དབུ་ལོ་གསར་པ་ནས་ང་ད་ང་དང་གང་བྱ་བ་ལམ་འགྲོ་ནིང་ཚེ་རིང་ནད་གོན། ཨ་ནི་བཀྲ་ཤིས་ཕུན་སུམ་ཚོགས་ངའི་སྨོན་ལམ་ཞུ་དོ་ཡིན། ཨ་ནི་ཇོ་ནིག་ཨོ་ཙོ་གང་པོ་སི་སབ་སི་ཀ་རའིབ་ཉེ་དུ་མེད་ད། བེ་ཤ་རྒྱབ་སྐྱོར་གནང་ཞེས་དེ་ཉེ་ཞུ་ཡོད། བཀའ་དྲིན་ཆེ། དེ་2024་ལོ་སོ་མ་འོ་ལ་ནི་ལ་དྭགས་མི་རིགས་ཚང་མའི་ཚབ་ཞུས་ཏེ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཨ་ནི་ནད་མེད་ཚེ་རིང་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ཚང་མ་ལ་འཇུ་ལེ། Happy New Year, བཀྲ་ཤིས་བདེ་ལེགས། Bye.